འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ཨ་ནི་དམིགས་བསལ་གྱི་དེ་རིང་གི་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ད་ར་ཤི་ཡ་གིས་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ད་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡོད་པའི་གི་དེ་རིང་གི་གནས་ཚུལ་ཐོན་པ་དང་མཉམ་དུ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཡིན་ན། ཨ་ནི་ཡོང་རྒྱུ་བསྡད་པའི་གི་གཟའ་ཟླ་བ་དེ་ལ་ཁོ་རང་གིས་ད་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གཙོས་པའི་གི་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ལ་ཁ་པར་གི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་དམག་འཁྲུག་དེ་ཞི་འགྲིག་ཡོང་རྒྱུ་ཟེར་ན་རེད། དམག་འཁྲུག་མཚམས་འཇོག་ཡོང་བ་ལ་ཨ་ནི་ཅིག་སྐད་ཆ་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཨ་ནི་ཕྱི་ཟླ་5་པའི་ཚེས་པ་16་དེ་ལ་ད་ཅིག་དམིགས་བསལ་གྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་སྐུ་ཚབ་ཚོ་ཨ་ནི་ཅིག་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལོགས་ལ་ཐད་ཀར་ཨ་ནི་ཅིག་གྲོས་མོལ་ཚོགས་ཡོད་པའི་དེ་འདྲ་ཅིག་ཆགས་ནས། ད་དེ་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཆེས་ཐོག་མའི་གི་ཐད་ཀར་གི་གྲོས་མོལ་ཐུག་འཕྲད་བྱས་ནས་སྐད་ཆ་བཤད་རྒྱུ་དེ་དེ་འདྲ་ཅིག་རེད་ནི་ལས་རེད། རེད་དེ། ད་སྤྱི་ཡོངས་ནས་བཤད་པ་ཡིན་ན་ཅིག་ད་རེས་དེ་ལ་དགེ་མཚན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་བརྒྱ་ཆ་ནང་བཤད་པ་ཡིན་ན་བརྒྱ་ཆ་མང་བ་དེ་ད་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དང་ཅིག་ད་ཞི་འགྲིག་ཡོང་རྒྱུ་ཟེར་ན་མི་འདུག་དེ་ཧ་ལས་པ་གི་དཀའ་ལས་ཁག་པོ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ལེ་པ་ཁ་ཤས་ནང་ལ་དཔེ་འདྲ་ཅིག་བཞག་ན། ཁོ་གཉིས་བར་དུ་ལ་དམག་མི་1000་ལྷག་ཙམ་ཅིག་ཕར་ཚུར་བརྗེ་པོ་བརྗེ་རེས་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་ཡོང་རྒྱུ་བསྡད་པའི་གི་དུས་ཚོད་ནང་ལོགས་ཡིན་ན་ཁོ་གཉིས་བར་དུ་གི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་དེ་འདྲས་ཐུག་རྒྱུ་ཡིན་པའི་གི་དམིགས་བསལ་གྱི་ད་ཅིག་རེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲས་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ལེ་རེད་དེ། སྤྱི་ཡོངས་ནས་བལྟ་བ་ཡིན་ན་ཁོ་གཉིས་ཀྱི་སྐད་ཆ་བཤད་འཇོག་དམིགས་བསལ་གྱི་ར་ཤི་ཡ་གི་སྐད་ཆ་བཤད་ལུགས་དེ་ཚོ་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ཅིག་དམག་འཁྲུག་ཞི་འགྲིག་ཡོང་རྒྱུ་དང་མཚམས་འཇོག་ཡོང་རྒྱུ་དེ་ཧ་ལས་པ་གི་དཀའ་ལས་ཁག་པོ་ཡིན་པའི་གི་རྣམ་པ་ཤུགས་ཆེན་པོ་དེ་འདྲ་ཅིག་བསྟན་པའི་གི་ཐོག་ནས། ཁོ་གཉིས་བར་དུ་གི་དམིགས་བསལ་གྱི་ཐད་ཀར་གི་སྐུ་ཚབ་གྲོས་མོལ་བྱེད་རྒྱུ་དེ་མཇུག་སྒྲིལ་བ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་པ་ད་དེའི་ཚར་བའི་གི་རྗེས་ལ་ཨ་ནི་ཕྱི་ཉིན་མོ་དེ་ལ་ཨ་ནི་ཅིག་ཁ་སང་རེད་བ། ཕྱི་ཟླ་5་པའི་གི་ཚེས་པ་17་དེ་ལ་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ད་ལྟ་གི་ཡུ་ཁུ་རེན་གྱི་ས་ཆ་ཅིག་ལ་ཨ་ནི་ཅིག་འཕུར་གྲུ་གི་དྲག་རྒོལ་ཟེར་ན་མི་འདུག་གང་ལྟར་དམིགས་བསལ་གྱི་མི་མང་གི་སྤྱི་སྤྱོད་རླངས་འཁོར་དེ་འདྲ་ཅིག་ལ་དྲག་རྒོལ་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་ཡིན་དུས། དེ་ལ་ཨ་ནི་ཅིག་ཡུ་ཁུ་རེན་ངོས་ནས་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད་པའི་གི་ར་ཤི་ཡ་གི་ད་སྐུ་ཚབ་དང་དེ་འདྲའི་ཐུག་རྒྱུ་གི་ཐོག་ནས་བཤད་ན་རེད། ཁོ་རང་ཚོ་གི་དམིགས་བསལ་སྐུ་ཚབ་བཏང་རྒྱུ་དེ་ཚོ་ཧ་ལས་པ་གི་གནས་ཚད་དམའ་བའི་གི་རིམ་པ་དེ་འདྲ་གི་སྐུ་ཚབ་ཡིན་དུས། དོན་དངོས་ཐོག་ལ་ཁོང་ཚོ་དམིགས་བསལ་གྱི་ཞི་འགྲིག་དང་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ལ་ད་ཅིག་ཁ་ཞེ་གཉིས་མེད་རྩ་བ་ཉིད་ནས་མ་ཡིན་པ་གི་དེ་འདྲ་གི་དགག་པ་ཤུགས་ཆེན་པོ་ཅིག་འབྱོར་བསྡད་པ་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་བར་དུ་དམིགས་བསལ་གྱི་ཞི་འགྲིག་གི་ཐད་ཀར་གྲོས་མོལ་བྱེད་མིན་ལ་མ་ལྟོས་པ། ཨ་ནི་ཅིག་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་18་ཉིན་མོ་དེ་ལ་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ། ད་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཕྱི་ཟླ་2022་ཕྱི་ཟླ་2་པའི་གི་ཚེས་པ་24་ཉིན་མོ་དེ་ལ་ར་ཤི་ཡ་དེ་ཡུ་ཁུ་རེན་ས་ཆ་ལ་བཙན་འཛུལ་བྱེད་ཡག་གི་འགོ་བཙུགས་རེད་བ། ད་དེ་ནས་བཟུང་དམག་འཁྲུག་བྱུང་ལེ་རེད་བ། དེ་ཙམ་པ་ད་དེ་ནས་བཟུང་དེ་རིང་གི་བར་དུ་ལ་འཕུར་གྲུ་གི་དྲག་རྒོལ་དེ་འདྲ་རྩ་བ་ཉིད་ནས་བྱུང་མ་མྱོང་ཡག་གི་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡུ་ཁུ་རེན་གྱི་ས་ཆ་མང་པོར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་འཕུར་གྲུ་ག་ཚོད་ཙམ་ཅིག་གི་དྲག་རྒོལ་བྱས་འདུག་ཟེར་དུས་ཙམ་པ་འཕུར་གྲུ་གི་ཁྱོན་བསྡོམས་དེ་ཨ་ནི་ཅིག་273་ཙམ་ཅིག་ཡོད་པ་དེ་འདྲ་ཡིན་འདུག་དེ་ནང་ལོགས་ནས་ཨ་ནི་88་ཙམ་ཅིག་ཨ་ནི་ཡུ་ཁུ་རེན་ཁོ་རང་ཚོ་གི་གནམ་དམག་གི་སྲུང་སྐྱོབ་ཟེར་ན་མི་འདུག་མཚོན་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མ་ནུས་མེད་གཏོང་ཐུབ་ཡོད་པ། ད་གཞན་པ་དེ་ཚོ་བརྒྱབ་ནས་ཨ་ནི་ཅིག་མི་མང་པོ་ཤི་རྨས་གཏོང་རྒྱུ། ཁང་པ་མང་པོ་གཏོར་སྐྱོན་གཏོང་རྒྱུ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན་ཨ་ནི་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་བྱེད་ས་གི་ས་ཆ་ལྟེ་བ་ག་བ་ག་བ་རེད་ཟེར་དུས་ཙམ་པ། ལྟེ་བ་གཅིག་དེ་ཡིན་ན་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལབ་ཡ་གྲོང་ཁྱེར་དེ་དང་། དེ་ནས་དེ་བཞིན་གྱི་ཌི་ནི་པྲོ་པེ་ཊོབ་སི་ཀི་ལབ་ཡ་དེ་དང་། དེ་ནས་དོ་ནེ་ཚི་ཀི་ས་ཁུལ་ཟེར་ཡ་དེ་ཚོ་ལ་ཨ་ནི་ཅིག་གཙོ་བོ་དམིགས་པའི་ཐོག་ནས་དྲག་རྒོལ་ཤུགས་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་བྱུང་མ་མྱོང་བ་གི་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་དང་། མ་ཟད་པའི་གི་ཨ་ནི་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་ད་ལོ་མང་པོ་གི་རྗེས་ལ་ཅིག་ཐད་ཀར་ཨ་ནི་ཅིག་སྐུ་ཚབ་ཚོ་ཐུག་ནས་སྐད་ཆ་བཤད་ནས་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དང་། ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་འདི་རིགས་ཀྱི་ཐོག་ནས་རེད་དེ། ད་དེ་འདྲ་ཡིན་པ་ལ་མ་ལྟོས་པ་ཨ་ནི་ཅིག་ར་ཤི་ཡ་གི་དེ་རྩིས་མེད་སོགས་དང་འདྲ་ཅིག་གི་ཐོག་ནས་དྲག་རྒོལ་ཧ་ལས་པ་གི་ཆེན་པོ་འདི་འདྲ་ཅིག་བྱས་ཡོད་པའི་གི་དེ་རིགས་ཀྱི་གནད་དོན་གཙོ་བོ་གཉིས་འདྲ་ཅིག་ག་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་སྐད་ཆ་ག་རེ་བཤད་ཡོང་དུས་ཟེར་ན། ད་ཅིག་ད་རེས་ད་ལྟ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་དམག་འཁྲུག་འགྲོ་བསྡད་ཡ་དེ་འདྲ་ཡིན་ན་ཧ་ཅང་གི་ད་ཅིག་ཐོ་སྡུག་ཟེར་ན་མི་འདུག་ད་ག་རེ་ལབ་དགོས་རེད། དམག་གི་དམག་ཟེར་ན་མི་འདུག་ད་མི་གསོད་ཀྱི་ད་ག་རེ་ལབ་དགོས་རེད། གཞོང་པ་ཟེར་ན་རེད། ཡང་ན་མི་གསོད་ཀྱི་ད་ཡུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་Bloodbath of war in Ukraine ལབ་ཀྱི་འདུག་བ། ཁོ་གི་དེ་ལབ་དུས་ཙམ་པ་ད་ཡུ་ཁུ་རེན་ནང་ལོགས་ད་ལྟ་གི་དམག་འཁྲུག་བརྒྱབ་བསྡད་པ་དེ་འདྲ་ཡིན་ན་པ། ད་ང་ཚོ་བོད་སྐད་ནང་ལབ་པ་ཡིན་ན་ཕལ་ཆེར་དམྱལ་བའི་གི་ ཅིག་དེ་འདྲ་འདྲ་ཅིག་ལབ་རྒྱབ་པ་འགྲིག་མི་འདུག་པས། མི་ཡི་གི་དམྱལ་བ་སོགས་དང་འདྲ་ཅིག་ད་དེ་འདྲ་ཅིག་རེད་ཟེར་ནས་ཉི་མ་རེ་རེ་ཉི་མ་རེ་རེ་མ་བདུན་ཕྲག་རེ་རེ་ནང་ལོགས་ལ་ཡིན་ན་ཕྱོགས་གཉིས་ཀ་ནས་ཨ་ནི་དམག་མི་དེ་5000་ལྷག་ཙམ་ཅིག་རྦད་དེ་ཁོ་བསད་རེས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་ཚོ་ཧ་ལས་པ་གི་ཨ་ནི་ཅིག་ཐབས་སྐྱོ་བོ་དང་འཇིགས་སུ་རུང་བ་གྲང་མོ་ཅིག་རེད་ཟེར་ནས་དེ་འདྲ་ཅིག་ཁོ་རང་གིས་བཤད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་ངོས་ནས་ཡིན་ན་ད་ད་ལྟ་དམིགས་བསལ་གྱི་Truth Social Post འགྲོ་བ་ཡ་དེའི་གི་ཐོག་ལ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཁོ་རང་གིས་གནས་ཚུལ་སྤེལ་བ་བལྟས་པ་ཡིན་ན། ཡོང་རྒྱུ་བསྡད་པའི་གི་གཟའ་ཟླ་བ་ཚེས་པ་བལྟས་པ་ཡིན་ན་ཚེས་པ་19་རེད་འདུག་བ། སང་ཉིན་ཆགས་ཡོད་རེད་བ། དེ་ལ་ཨ་ནི་ཁོ་རང་གི་གཙོ་བོ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གཙོས་པའི་གི་དེ་ནི་ཛེ་ལན་སི་ཀི་མཉམ་དུ་ཁ་པར་བརྒྱུད་ནས་སྐད་ཆ་བཤད་ཡ་ཡིན། སྐད་ཆ་བཤད་ནས་ཨ་ནི་ཡིན་གྱི་ད་རེས་ཀྱི་དམག་འཁྲུག་འཇིགས་སུ་རུང་བ་འདི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ངེས་པར་དུ་སེལ་ཡ་ལ་ཨ་ནི་ཁོ་རང་གི་ད་ཅིག་ཐབས་ཤེས་གཏོང་གི་ཡིན་ཟེར་ཡ་དེ་འདྲ་ཅིག་གནས་ཚུལ་བཤད་གི་འདུག་དེ་ནི་ཙམ་པ་ད་རྣམ་པ་ཚོ་གི་མང་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ད་ཨ་མི་རི་ཀ་ཟེར་རྒྱུ་དེ་ཨ་ནི་ཅིག་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཡིན་པ་དང་། ཨ་ནི་ཅིག་ད་རེས་ཀྱི་དམག་འཁྲུག་འདི་འདྲ་དང་འབྲེལ་བའི་ཐོག་ནས་ཅིག་བྱས་ན་ནུས་པ་ཡོད་ཡག་གི་རྒྱལ་ཁབ་ཡིན་པ་རེད་དེ། ད་སྔོན་མ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཉི་མ་བརྩིས་པ་ཡིན་ན་ཕལ་ཆེར་ཉི་མ་80་90་ཙམ་ཅིག་ནང་ལ་ཁོ་རང་དཀའ་ལས་བརྒྱབ་ནས་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཐབས་བྱས་རེད་དེ། མཐའ་མ་དེ་ལ་ཨ་ནི་ཅིག་ར་ཤི་ཡ་གི་གཡོ་སྒྱུ་འདྲ་མིན་འཁྲབ། ཨ་ནི་པུ་ཊིན་གྱིས་དུས་ཚོད་ཕར་འགྱངས་གཏོང་འདྲ་མི་འདྲ་བྱས་ནས་མཐའ་མ་དེ་ར་ཤི་ཡ་གིས་ད་ངོས་ལེན་མ་བྱས་པའི་རྒྱུ་མཚན་དེ་ནི་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གི་ཉི་མ་30་རེ་ཁོ་རང་གི་ཆ་རྐྱེན་བཏོན་པ་དེ་རྩ་བ་ཉིད་ནས་མ་འགྲུབ་པ། ད་ཅིག་ག་རེ་ལབ་དགོས་རེད། ནུས་མེད་དུ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་ད་རེས་ཌོ་ནལ་ཊམ་གྱིས་དེ་ནི་ཅིག་བསྐྱར་དུ་ཁོ་རང་གི་ད་ཅིག་བྱེད་ཡ་ཡིན་ཟེར་དེ་འདྲ་གི་སྐད་ཆ་བཤད་བསྡད་པ་རེད། སྤྱིར་བཏང་བཤད་ན་ཁོ་རང་གི་སྔོན་མ་སྐད་ཆ་ག་རེ་བཤད་ཡོད་རེད་ཟེར། ད་ར་ཤི་ཡ་དང་ཁོ་གཉིས་ཀྱི་དམིགས་བསལ་གྱི་མོས་མཐུན་མེད་ཚར་དུས་ཨ་ནི་ཨ་མི་རི་ཀ་དང་ཁོ་གཉིས་བར་བར་འདུམ་བྱེད་ཡ་གི་ཕྱིར་འཐེན་བྱེད་ཡ་ཡིན་ཟེར་ནས་དེ་འདྲ་གི་གསལ་བསྒྲགས་བསྐྱངས་ཡོད་པ་དེ་འདྲ་ཅིག་ཆགས་སོང་། ཁོ་ཙམ་མ་རེད། ཨ་མི་རི་ཀ་གི་དམིགས་བསལ་གྱི་ཕྱི་སྲིད་དྲུང་ཆེ་མཱ་ཁི་རུ་བྷིའོ་གིས་ཡིན་ན་ད་ག་རང་སྐད་ཆ་བཤད་ཡོད་རེད། ཡིན་པ་ཡིན་ནའི་ད་དེ་འདྲའི་ཅིག་ཁོ་རང་ཚོ་སྐད་ཆ་བཤད་མིན་ལ་མ་ལྟོས་པ་ཨ་ནི་མགོ་ནས་ཌོ་ནལ་ཊམ་ཕ་གི་ཁ་ཚང་སོང་། ཨི་སི་ཏན་བུལ་ནང་ལ་ཡུ་ཁུ་རེན་དང་ར་ཤི་ཡ་གི་སྐུ་ཚབ་དེ་ཚོ་ཐུག་དགོས། དེ་ཚོ་ཐུག་མ་ཐུག་དེ་གནད་འགག་གང་ཡང་ཅིག་ཡོད་མ་རེད། འབྲས་བུ་གང་ཡང་ཡོང་གི་མ་རེད། ཨ་ནི་ཁོ་རང་དང་པུ་ཊིན་གཉིས་མ་ཐུག་གི་བར་དུ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་འཁྲུག་དེ་ཨ་ནི་ཅིག་ཞི་འགྲིག་ཡོང་རྒྱུ་དང་དམག་འཁྲུག་མཚམས་འཇོག་ཡོང་ཡ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་གི་འདུག་བ། དེ་ནི་ཙམ་པ་ད་དེ་གི་རྒྱབ་ལོགས་ལྐོག་འཇུག་གི་གནས་སྟངས་ཧ་ལས་པ་གི་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་གི་ཐོག་ལ་བཤད་རྒྱུ་བཤད་མཁན་དང་དམིགས་བསལ་གྱི་སྲིད་དོན་མི་སྣ་མང་པོ་གི་དོགས་པ་བྱེད་བསྡད་གི་ཡོད་རེད་དེ། ར་ཤི་ཡ་དང་ཡུ་ཁུ་རེན། ར་ཤི་ཡ་ཟེར། ར་ཤི་ཡ་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་སྐད་ཆ་ག་རེ་ཡོང་གི་ཡོད་མེད། ད་དེ་འདྲའི་གི་སྐད་ཆ་ཅིག་མེད་པ་ཡིན་ན་ཁོ་གདེང་ཚོད་ཆེན་པོ་ཞིག་གི་ཐོག་ནས་ཌོ་ནལ་ཊམ་ཕ་བཤད་ཐུབ་གི་མ་རེད་བ། དེ་བཤད་པ་ནང་བཞིན་གི་ཁོ་གཉིས་ཕ་གིར་ཐུག་རེད་དེ། ཡིན་པ་ཡིན་ནའི་ད་སྤྱི་ཡོངས་ནས་འབྲས་བུ་ཡག་པོ་ཅིག་ཡོང་རྒྱུ་ཕར་བཞག་ཐ་ན་ད་ཅིག་ག་རེ་ལབ་དགོས་རེད། དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཚོ་རྩ་བ་ཉིད་ནས་ཡོང་ཡོད་མ་རེད་དེ། དེ་ལས་ལྡོག་སྟེ་ད་ར་ཤི་ཡ་གི་དུས་དུས་ལ་དྲག་རྒོལ་ཆེན་པོ་བྱས་ནས་དེ་རིང་ཡིན་ན་ད་བྱུང་མ་མྱོང་བའི་གི་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡ་དེ་འདྲ་གི་གནས་ཚུལ་ཆགས་ཡོང་གི་འདུག་བ། དེ་ཙམ་པ་དེ་གི་ཐོག་ལ་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་དེ་ཚོ་གི་ཐོག་རྒྱབ་ལོགས་ལ་ཨ་ནི་གནས་ཚུལ་ལྐོག་འཇུག་ཆེན་པོ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་བཤད་མཁན་བཤད་རྒྱུ་པ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཕྱོགས་གཉིས་ཀ་གི་ངོས་ནས་ཨ་མི་རི་ཀ་གི་ད་ཅིག་དམིགས་བསལ་གྱི་བར་འདུམ་བྱེད་ཡ་དེ་ལ་གལ་ཆེན་བརྩིས་བསྡད་པ་དེ་འདྲ་ཅིག་རེད། རྒྱལ་ཁབ་གཞན་པ་དང་མི་འདྲ་བ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་དཔེ་འདྲ་ཆ་བཞག་པ་ཡིན་ན། ཨ་མི་རི་ཀ་གི་ཅིག་ཞི་འགྲིག་བྱེད་རྒྱུ་དེ་ལ་ཅིག་མོས་མཐུན་མ་བྱས་པ་དང་ཅིག་ད་ག་རེ་ལབ་དགོས་རེད། ཅིག་སྤྱོད་པ་ལོག་རྒྱུ་དང་དེ་འདྲ་བྱས་པ་ཡིན་ན། ད་དཔེ་འདྲ་ཆ་བཞག་ན་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་གི་ད་ལྟ་དམག་དོན་དང་འབྲེལ་བའི་གི་རོགས་པ་མང་པོ་ཅིག་བྱས་བསྡད་ལེ་རེད་བ། ད་དེ་ཚོ་ཚང་མ་ཕྱིར་འཐེན་བྱས་སོང་ན་ད་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རང་བཞིན་གི་ཉན་དགོས་ཡ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལས་ཨ་ནི་ར་ཤི་ཡ་ངོས་ནས་བཤད་པ་ཡིན་ན་ཨ་མི་རི་ཀ་གི་ཨ་ནི་དམིགས་བསལ་གི་རྒྱལ་སྤྱི་གི་ཁྲིམས་ཆད་དེ་འདྲ་ཤུགས་ཆེན་པོ་ཅིག་གཏོང་ཡོང་ན་ཨ་ནི་ར་ཤི་ཡ་ལ་ཧ་ལས་པ་གི་དོ་ཕོག་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གི་རྒྱུ་མཚན་དེ་ནི་རྒྱལ་ཁབ་གཉིས་ཀ་གི་ད་དམིགས་བསལ་གྱི་ཨ་མི་རི་ཀ་གི་བར་འདུམ་དེ་གལ་ཆེན་པོ་བརྩི་རྒྱུ་དང་ཨ་ནི་ཅིག་དེ་ལ་ཨ་ནི་ཅིག་རྙོག་དྲ་དང་དེའི་སེམས་མ་ཕམ་ཡ་ཆེད་དུ་ཁོ་གཉིས་ཀྱི་ཐོབ་རྒྱ་ཇུས་གཏོང་འདྲ་མི་འདྲ་བྱས་པའི་ཐོག་ནས་བརྒྱུད་རིམ་ནང་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གི་རྒྱུ་མཚན་དེ་ནི་ཕྱོགས་གཉིས་ཀ་གི་ཅིག་ཨ་མི་རི་ཀ་ལ་ཅིག་བརྩི་མཐོང་བྱེད་རྒྱུ་དང་། དམིགས་བསལ་གྱི་རེ་བ་བྱེད་རྒྱུ་དེ་རྒྱུ་མཚན་གཙོ་བོ་ཁོ་གཉིས་བར་ཁོ་གཉིས་རྒྱལ་ཁབ་སོ་སོ་ལ་གྱོང་མ་རག་ཡ་ད་དེ་འདྲའི་གི་གནད་དོན་གཙོ་བོ་ཅིག་རེད་མ་གཏོགས་པའི་གི་གཞན་པ་གང་ཡང་ཅིག་ཆགས་ཀྱི་མེད་པའི་བཟོ་ལྟ་འདྲ་དེ་འདྲ་རེད། དཔེ་འདྲ་ཆ་བཞག་ན་འཛམ་བུ་གླིང་ནང་ལ་དམག་འཁྲུག་དང་འབྲེལ་བའི་ཐོག་ནས་དམག་འཁྲུག་མ་ཞི་འཇམ་སེལ་ཡ་ལ་ཌོ་ནལ་ཊམ་ལས་ལྷག་ཙམ་གི་འཛམ་བུ་གླིང་ནང་མི་མཁས་པ་ག་ཚོད་ཙམ་ཅིག་ཡོད་རེད། ཧ་ལས་པ་གི་མང་པོ་རེད་བ། དམིགས་བསལ་གྱི་སྲིད་དོན་གྱི་གནད་དོན་འདི་འདྲ་དང་ཐད་ནས་བཤད་པ་ཡིན་ན་ཌོ་ནལ་ཊམ་གི་གང་ཡང་ཅིག་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ཅིག་རེད། ད་ཁོ་ཚོང་དང་དེ་འདྲ་གི་ཐོག་ནས་བཤད་ན་ཁོ་ཚོང་ལས་ཀྱི་ཆེད་ལས་ཐོན་རྒྱབ་དུས་ཁོ་ལས་ད་ཅིག་དམིགས་བསལ་གྱི་རིག་པ་དང་དམིགས་བསལ་གྱི་ཤེས་རྒྱ་ཟེར་ན་རེད། ད་དེ་འདྲ་ཡོད་ལེ་རེད་དེ། ཡིན་ནའི་དམག་འཁྲུག་མཚམས་འཇོག་དང་མ་ཞི་བདེ་ཡོང་ཡ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཙམ་པ་བསམ་བློ་རྒྱ་ཆེན་པོ་གཏོང་ཐུབ་ཀྱི་ཡོད་མ་རེད། དེ་མི་ཐུབ་ཡ་དེ་དེ་འདྲ་གི་ཐོག་ལ་དམིགས་བསལ་གྱི་ཆེད་ལས་ཀྱི་སློབ་སྦྱོང་དེ་འདྲ་བྱེད་མྱོང་ཡོད་མ་རེད། ཆེད་ལས་ཀྱི་སློབ་སྦྱོང་བྱེད་མྱོང་མེད་ཚར་དུས་དེ་ལ་དཔག་པའི་གི་ཤེས་རྒྱ་ཆུང་ཆུང་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་འཛམ་བུ་གླིང་ནང་ཁོ་ལས་ལྷག་ཙམ་གི་ད་མི་ཧ་ལས་པ་གི་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དཔེ་འདྲ་ཆ་བཞག་ན་ཅིག་རྒྱལ་བ་རིན་པོ་ཆེ་ལྟ་བུ་ཆོས་ཀྱི་དབུ་ཁྲིད། དེ་བཞིན་གྱི་ནི་ཅིག་དམིགས་བསལ་གྱི་སྲིད་དོན་གྱི་མི་སྣ་གི་ཐོག་ནས་བཤད་ན་ཧ་ལས་པ་གི་མཁས་པ་ཆེན་པོ་དེ་འདྲ། ད་དོན་དངོས་ཐོག་ལས་ཀྱི་དམག་འཁྲུག་མཚམས་འཇོག་འདི་འདྲ་ཡོང་དགོས་ན་ གནད་དོན་འདི་དང་འདི་རེད་ཟེར་ཡ་གི་ཧ་ལས་པ་གི་ཅིག་གནད་ལ་འཁེལ་བའི་གི་དངོས་གནས་དྲང་གནས་ཀྱི་ཐོབ་རྒྱ་ཇུས་གཏོང་བྱེད་ནས་བཤད་རྒྱུ་ཡོད་པའི་གི་དེ་འདྲ་གི་མཁས་པ་མང་པོ་ཡོད་རེད། ཡིན་པས་ནི་ད་ཌོ་ནལ་ཊམ་ཕུ་དེ་ག་རེ་བྱས་ནི་རེད་ཟེར་ནས་ཙམ་པ་ད། ཌོ་ནལ་ཊམ་ཕུ་དེ་གཅིག་ནས་ཨ་མི་རི་ཀ་གི་ད་ལྟ་གི་སྐབས་བབ་ཀྱི་སྲིད་འཛིན་རེད། གཉིས་ནས་ཨ་མི་རི་ཀ་ཟེར་རྒྱུ་དེ་འཛམ་བུ་གླིང་ཚང་མ་གི་ཡར་ལྟ་ས་གི་ད་དམངས་གཙོ་གི་བརྒྱུད་རིམ་དང་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་ན་རེད། རྒྱལ་ཁབ་ཀྱི་སྲིད་འབྱོར་རིག་མ་གང་གི་ཐོག་ནས་བཤད་ན་འཛམ་བུ་གླིང་ན་ཆེས་སྔོན་ཐོན་དང་འཕེལ་རྒྱས་ཆེ་ཤོས་མངའ་ཐང་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་ཨ་ནི་ཁོ་རང་འགོ་ཁྲིད་ཅིག་ཡིན་པའི་གི་ཆ་ནས་མི་མང་པོ་གིས་ཨ་ནི་ཅིག་ཁོ་རང་ལ་ལྟ་རྒྱུ་དང་ཨ་ནི་ཅིག་རེ་བ་ཆེན་པོ་བྱེད་བསྡད་པའི་གི་རྒྱུ་མཚན་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཁོ་ལས་སློབ་སྦྱོང་ཞེ་པོ་ཅིག་ཡོད། འཛམ་བུ་གླིང་ནང་ལོགས་ལས་དེ་དམིགས་བསལ་གྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་ལས་ལྷག་ཙམ་མེད་པའི་གི་རྒྱུ་མཚན་དེ་འདྲ་རྩ་བ་ཉིད་ནས་རེད་གི་ཡོད་མ་རེད། དེ་ཤེས་དགོས་ཀྱི་ཅིག་གནད་དོན་ཅིག་རེད་འདོད་གི་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཅིག་ཁོ་གཉིས་བར་ལ་དམག་འཁྲུག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕུ་གིས་ད་ཡོང་རྒྱུ་བསྡད་པའི་གི་གཟའ་ཟླ་བ་ལ་སྐད་ཆ་བཤད་གི་ཡིན་ཟེར་དེ་འདྲ་བཤད་ཡོད་རེད། བཤད་པ་མ་ཟད་པའི་གི་ཁོ་གི་དམག་འཁྲུག་མཚམས་འཇོག་བྱེད་ཡ་ལས་ངེས་པར་དུ་ཅིག་ད་ནུས་པ་ཐོན་པ་ཅིག་བྱེད་ཀྱི་ཡིན་ཟེར་བཤད་ཡོད་རེད། ཡིན་ནའི་ད་ཁོ་གི་སྐད་ཆ་ལ་དེ་ཙམ་གྱི་ཆ་འཇོག་བྱེད་ཡ་དང་ཡིད་ཆེས་འཕེར་བ་གི་ཡོད་མ་རེད། ཅི་རེད་ཟེར་ན་ཁོ་རང་སྔོན་མ་སྲིད་འཛིན་མ་ཆགས་སྔོན་དེ་འདྲ་སྲིད་འཛིན་ཆགས་ཆགས་ཀྱི་རྗེས་ལ་ཡིན་ན་སྐད་ཆ་ཅིག་བཤད་ཡོད་རེད། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཆུ་ཚོད་24་ཡང་ན་40་ཞེ་གྲངས་དེ་འདྲ་གི་ཐོག་ནས་ཁོ་རང་གིས་རྦད་དེ་མཇུག་སྡོམ་རྒྱག་གི་ཡིན་ཟེར་སྐད་ཆ་བཤད་ཡོད་རེད་བ། ད་ཆུ་ཚོད་དེ་ཕར་རྒྱག་ཞིང་ཟླ་བ་འགྲོ་བསྡད་ཀྱི་ཡོད་རེད། རྩ་བ་ཉིད་ནས་ཁོ་རང་གི་བརླག་མི་གི་ཡ་ཟེར་ཡོད་ར། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་རང་སྐད་ཆ་བཤད་རྒྱུ་དེ་ལ་ཡང་ཅིག་དེ་ཙམ་གི་ཡིད་ཆེས་འཕེར་ཐུབ་ཡ་དེ་འདྲ་ཅིག་མ་རེད། ལོ་རྒྱུས་ནས་བལྟ་བ་ཡིན་ན་ཁོ་རང་གི་དམིགས་བསལ་གྱི་སྐད་ཆ་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད་བ། སྔ་ཕྱི་ག་རེ་ལོག་གི་རེད་གི་སྐད་ཆ་ཟེར་རྒྱུ་དེ། ད་ཅིག་སྔ་ཚིག་ཤིང་ཀ་ལྟ་བུ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་རེ་བ་བཟང་ས་གི་ཐོག་ནས་ནི་ཅིག་རྒྱལ་ཁབ་གཉིས་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ནི་ཅིག་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་བྱེད་ཐུབ་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཡོད་བསྡད་པ་ཅིག་རེད་བ། དེ་ཙམ་པ་ནི་དེ་འདྲ་དང་འབྲེལ་གྱི་ཐོག་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།